དུག་ལོག་དུ་བ་ལས་ལས་ལས་དོ། དུ་བ་ན་སོ་སོ་བ་བས། ཕེ་སུ་དེ་གུ་གུ་བ་རོ་ཤི་ད་མི་ལབ་ཅི་ད་དེ་གྱོ་ལོ་དེ་ལས་ཅི་ལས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 ་ཅི་ཤ་དུས་འདི་ག་ཅུ་རི་རི་ཤ་ཁ་ཅི་ཤ། པ་ན་ཏྲ་ཤ་གི་དེ་བ་ཉེ་ཤ་ཡོ་ཡོ། ཉེ་ལི་ང་ཆང་ལས་སུ་གོ། ཆིང་པའི་ན་རྫུན་མ་སོང་བ། ཆིང་པའི་ན་ལ་རྫུན་སོ། རྫུན་ཡག་གི་སྐྲ་མི་འདུག་རྫུན་ཡག་གི་སྐྲ་མི་འདུག་ཨེ། སྐྲ་ལས་ནི་མ་གུབ་རྗེས་ཉིན་གཅིག་བརྙན་ལ་ནི་བག་ག་ཅི་ཙམ་མི་གོ་ས་ཡ། སོ་སོའི་གསར་དུ་བག་ཤ། དེ་བུང་གུའི་བ་རེ་གྱོན་གྱོན་འདི་སུ་སུ་ཅི། ཨན་བ་ན་ཧྲའོ་ལི་ཙུ་ཆུ་ནི་ལོ་གི་དུས་ས་ཆགས་སོང་། ལྟད་མོ་ནི་ལོ་ཅི་མེད་པས། དེ་མི་ལྟད་མོ་ན། རྒྱག་པ་ཉ་ཅེ་ཅི་དེ་ཅན་ཅོ་ཞིག་མེད་པས། གོམ་པའི་ན་འུ་ཤུ་ཙི་ཉེ་ཞིག་མེད་པས། འོ་འདི་སུ་ཆགས་སོང་། ད་ཅུ་རི་རི་ཆགས་སོང་། འོ་ད་ཅང་ཙེ་ཡ་ན་དྲ་བུ་ག་དི། རྒྱག་པ་དེ། ཤིང་སྡོང་དེ་དག་གོ་ཉེ། ཅང་ཙེ་ཡ་ནོ་ལོ་དྲ་བུ་ཤིང་སྡོང་གོ་ཉེ་དེ། དེ་ཅང་ཙེ་ཡ་མ་རེད་པ། མམ་པ། དེ་དེ་ན་རེད། ཆུང་ངུ་ཆུང་ངུ་འདེམས་རྒྱུ་ནོ་ལོ། དྲ་བུ་ལུག་དྲི་ཧྲན་སེ་གོ་སྐེ་ལ་ཁྲང་བོ་ལོ་ད་ཉེ་དེ་སུ་བས། འོ་དེ་ཆུང་ངུ་འདེམས་རྒྱུ་རེད་པ་ཅང་ཙེ་ཡ་ན། དྲ་བུ་གོ་ཅི་ཤིང་སྡོང་པ་ཉེ་འདི་ཉེ་མཐོང་མི་བྱུང་། དྲང་པོ་བཤད་མི་མ་དགའ་རྒྱུག་པ་གཡོག་ནི་ཁྱི་མ་དགའ་བཅས་རེད། ཁྱེད་རང་དྲང་པོ་བཤད་དང་ཁྱེད་རང་ཚོ་ཅི་ཟིག་རེད། ཁ་སང་ནས་ཡུལ་བ་ལས་ཀ་ཕྱིན་ཙང་ངས་བྱས་ན་ད་ཤ་ཁ་སང་རྒྱ་ནག་ནས་ཡོང་འགྲོ་བསམ་དང་ཤ་ལས་ཞུ་བཞག་བཅས། ཞུ་འདུག་གོ་ཡང་། ཞུ་བཞག་བཅས་ཙང་ཨ་ནི་ཁ་སང་ཡིན་ལས་ཀ་ཞིང་ཁ་གང་ཕྱིན་རྗེས་གུ་ཅོ་གྱོ་རེད་བ་འོ་དེ་ག་ཞུ་བཞག་ཟིག་ཡོད། མི་ཆོག་ཁ་སྟེར་ཆ་ཚད་ཅེས། ཤ་ཞུ་ཤ་ཟིན་མེད་ད། ད་ཆ་མི་མཐུན་ཚོད་ད་ཤ་ཞུ་དྲུག་རེད། དེ་གི་སུམ་ཅུ་དང་ཕ་བུ་རུ་ཆ་ཤ། པ་པ་སི་ཨ་ཅག་འདི་མེད་མ་ཕ་ཞུ་ཞུ་རུ་ཆ་ཤ་ད་ཤ་ཡེ་ཆོས་མི་ཆི་ག་ཡིན་དུས། ཆ་འབུམ་གཅིག་སའུ་ཡུ་ས། ཉི་མ་གོ་མེ་ལས་ཀ་ཕྱིན་ཡ་ཡོང་། སངས་རྒྱས་སྟོང་སྐུ་འོ་ལེ་ཆ་ཚེ་ཡང་གཤིན་རྗེ་མ་འགྲོ་མ་ཧོ་ཀུ་དུ་རམ་ཅན་ཕེ་ཆ་ཚ་ག་ཕྱིན། ཨ་ནི་འོ་ཏུ་ཙེ་ས་ཅེ། འབུམ་གཅིག་ལོན་ཡག་དེ་ཡོད་ས། ང་ཚོ་ད་ལོ་50་ནས་ས་དེ་ཚོ་འབུམ་གཅིག་ཏུ་ལོན་མེད། ཨ་མ་ད་འབུམ་ལོན་ཡོད་ཀྱི་རེད་ཀོ་ཤི་ད་ཨམ། ཞོ་ད་རེ་ཤི། དེ་གཉན་ནས་ཉིས་ཀྱི་ཚེ་ཚེ་གོ་ད་ཉིས་ཀྱི་ཚེ་ཐུང་འདུག་བ་བརྒྱ་དང་། ཅི་འདྲ། ག་ད། 30་ཚེ། པ་ན་ལས་ཆ་ས་འོ་རེད། ཀོ་ར་ཆི། ཡེ་ཆ་ཨང་གོ། པ་ན་ཆ་ས་མི་ས་ཉི་མ། ཉི་མ་ཉི་མ་ཨེ། དུང་ཕྱུར་གཅིག་ཏུ་ས་བ། དུང་ཕྱུར་གཅིག་ཨེ། ཨ་ཡིན། རེད། ཨུ་མ། དུང་ཕྱུར་གཅིག་ས་ས་མ། ཆ་ས་མི་ས་ས་རེད། ད་རེད་ཤོ། ག་ཅག་ག་ནི། ང་ཐོག་སྐྱིད་ཆོག་མེད་པ། འདི་སུ་དེ་གཅིག་གིས་ཤོ། གྲང་དྲག་གར་གོ་ཨ་རེ་ཕེ་ཁོ་ཚེ་ལུས་པ་ལྟོས་དང་ནི། བུ་འདི་བུ་རིང་པོར་འདི་ཡ། ང་ཚོ་ཧོ་གྲང་བཅས་བཅས་མ་དེ་ཐོག་མི་འདུག་གོ། ཨ་མ་ཐོག་མི་ཤེས་ཤོ། ག་ཅག་ག་ནི། ང་ཐོག་སྐྱིད་ཆོག་མེད་པ། ཨ་མ་ཐོག་ཡིན་ཤེས་ཤེས། ང་ཐོག་སྐྱིད་ཆོག་མེད་པས་ཟིན་ནས་ཅི། ཁྱོད་འདྲ་མ་འདྲ་བྱུང་ཙང་ཨ་འོ་འདི་སྐྱིད་པོ། ག་སེ་ག་ཐོག་འབུར་འབུར་འདི་སྐྱེ་དེ་མ་ཆ། འོང་ག་མ་ལུས་སོ་འདི་ཆ་ཆ། མ་འཕྲོད་གང་གི་ཡ་བྱུང་གི་དེ་བ་བ་དེ་ག་ཆ་ཆ། དངུལ་དེ་ག་ཕར་སྤྲད་ན་ཚ་དེ་ཚུར་ཉོས་སོ་དེ་ས། ཤི་ཤི་འདྲ་ག་རེད། ཨ་མི་ག་ཡག་པོ་ཡོད་ད་དེ་ཅི་ཅི་ཅི་ར་ཅིར་ད་མ་གཉིས་སྐོར་ཧ་ལམ་སོ་སོའི་ལག་ནས་བཟོས་པའི་སོ་ཤེས་འདུག་བ། མི་སོ་ཉན་རང་གི་དེ་ན་འདི་ག་སྤྲད་བཤད་ན་ག་ར་གོ་ནི། ཧ་གོ་ཅེ་ཡོད་པ་རེད། དེ་མིན་ཡ། ཡང་མདོག་གི་ཤེས་པ་ཞིག་ལ། བ་ད་མི་སྲིད། ད་པོ་ཅི་བ་ཤེས་ཤེས། ཨོ་དེ་ཁྱེད་རང་ཚོ་སླེབས་མེད་རྒྱུ་དུ་བཟོ་དེ་ཡིན་ཨ་དོང་ལ་ཡ་བྱུག་ཨ་དོང་ཐོག་སྐྱེ་ཨ་མ་ལི་ཆ། ཨོ་འདི་རེད་ད་འདི། ཁྱོད་ཚོ། ང་ཚོ་སྔོན་མ་ནས་འདི་བྱུག་མྱོང་མེད་ལ་བྱུག་ཡ་ཡོད་མ་ལ་བྱུག་མྱོང་མེད། གོ་ཡ་ཡོད་མི་འདུག་ཨོ་ད། དངུལ་ཕར་སྤྲད་ན་ཚ་ཚུར་ཉོ་ཡ་འདི་བཟོས། ད་ཁོང་ཚོ་དེའི་ག་རེ་འཇོག་འཇིན་འདུག་ཁ་ཅིག་གཉིས་ཤ་ཤ། སློབ་དེབ་ཉོས། སློབ་དེབ་ཉོས། འཇུག་པ་འཇིན་འདུག་ཁ་ཅིག་གཉིས་ཤ་ཤ། དུང་དུ་འདི་འཇུག་པ་གི་ཇུས་ཤིག་ཅིག་ཡིན། ཨ་ན་རིག་གནས་ཡོད་ཙང་བྱས་རེད། ཨོ་རིག་གནས་ཡོད་ཙང་མིའི་གདོང་ཁོ་ར་དེ་མི་གདོང་ཆིག་ཆིག་པར་སྐྱོབ་ཤ་ཐོག་དེ། རིག་གནས་ཡོད་མི་འདུག་གདོང་ཆེ་གི་མི་ཤོ། གདོང་ཆེ་གི་མི་ཤོ་བསྟན་ཆོག་གི་རེད། ཆེ་གི་ཆེ་གི་མི་ལ་ད། འདི་སློབ་དེབ་བཙོང་མཁན་གྱི་འདི་བཟོས་རེད། ཨོ་ཡིན་མི་ཤེས། གདོང་གང་རྒྱ་པར་སྐྱོར་ཉམས་མི་ཡོང་ངོ་ཤེས་མི་བསམ། ཆེ་གི་ཆེ་གི་ཆེ་གི་པར་སྐྱོར། ཨ་རོ་ད་མེ་སེ་བ་ཀུན་ཆུ་སེ། མི་ག་སེ་སང་ཅག་འཇུ་གོ་འཇིག་ང་ཟ་ཡི་ཟ་སོང་། ད་དུང་དེ་གོ་སེ་ག་དུང་པ་ན་ན་དེ་ཁྲོན་པ་གང་བང་ཤ་དེ་ན་སེ་འགྲོ་ཡིན། གདོང་ཆེ་དེ་གཉིས་ད་སེ་གཉིས་བོད་དེ་འགྲོ་རེད། ཁོང་ཚོ་བོད་དུ་ཨ་ནི་ད་བོང་དུ་བ་ཏུ་ད་ཏུ་ད་ད་འདོད་དེ་ནི་སེ་ད་ཁོ་ཚོ། ཁོང་ཚོ། 怎么那么好吃？ ཁོ་དེ་མི་སྐྱེ་ཉང་ཉང་ཆ་ནི། ཉན་ག་ས་ཉན་ཡིན་ནོ་ཨོ་ཅིག་གི་ཤོ་ཉན། ཨེ་ཡོད་མ་རེད་འོ་ད། ཨོ་མ་ཅན་ཉན་ག་གོ། ང་ད། དྲན་པ་འདི་ཡའོ་ཅེ་ཅེ་དྲན་པ་ཚུར་བཙིར་ཅེ། ང་ད། ཡའོ་ཅེ། ང་ད། ཨ་ཉ། 我要吃的，我。我也去。完了。阿妈，你来这把金工。你个大，你个大，你个大，你个大。 འདི་ཟ་འོ་མ་རེད་སི་པན་ཡིན་རྒྱུ། ཨ་མ་ཉ་ལོག་ཅི་པ། ཨ་ནི་ང་ད། ཨ་ནི་ང་ད། ཨ་མ་དེ་ཉ་ལོག་ཅི་པ་དེ་མགོ་ནས་ཡེ། ལོག་ཅི་པ་དེ་མགོ་ཐོག་ཤེས་ཅིག་པ་ལེ། ང་ཅི་ད། མགོ་ཅི། ཨ་ནི་ཡི་གེ་བྲིས་ད་དེ་ཨ་མ། ཉ་གི་ན་པ། ཉ་མགོ་ད་ཕོ་མིན། ཉན་ག་ཨེ། སྤུ་ཟ་ཨ་མར་ཤིན་འདི། 年糕火鸡面。666。 OK，就 OK，就这个，就这个。 འདོད་ཅིང་ད་འདི་རི་ཡག་ཅིག་ལེ་ཨོ་ཨོ་ཅིག་གི་ཤོ་ཉེ་དེ། ང་སོང་མེད། ང་དེ་དྲན་པའི་ང་འདི་བྱའོ་ཡོ། དྲན་པའི་ང་འདི་ཡག་པོ་བྱས་ཨ་ཉེ་དེ། 谁喜欢呀？我再也不吃。 ཨ་ག་རེ། 谁喜欢？ ལེ་ཨོ་ག་རེ། དྲན་པའི་ང་འདི་ཨོ་ཡག་བྱས་ཅིག་ཤི་ཉེ་དེ། འོ་ད་ལེ་གུ། OK，收尾了，你看吧。这面太好吃了，我给你们跳一段舞蹈。我不跑了。坐下。 ཐེར་ཀོ་འོ་དེ་ཤ་ཡོད་ཁོང་ཚོ་ཤང་ཙི་ཅིང་ན་ཐོང་དོ་དྲུག་གོམ་སུམ་སོ་གུར་ཤ། 小黄车那鱼豆。